ཨ་རིའི་བོད་མི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡ་མཛའ་བརྩེ་དང་ལྡན་པའི་ངང་ནས་འཚམས་འདྲི་ཞུ་རྒྱུ་ཡིན། དེ་རིང་ང་ཚོའི་ལེ་ཚན་དེའི་ནང་ལ་ཡ་2026་ལོ་ཡི་སྲིད་སྐྱོང་འོས་མི་བཞེས་མཁན་ཚེ་རིང་ཕུན་ཚོགས་ལགས་གདན་འདྲེན་ཞུས་ཡོད། ཚེ་རིང་ཕུན་ཚོགས་ལགས་ལྟ་བུ་ཆ་མཚོན་པ་ཡིན་ན། མ་ཡུལ་སྐྱིད་རོང་ལ་ཡ་སྐྱེས་ཤིང་། ཨ་ནི་ཕྱི་ལོ་1988་ལོ་ལ་ཡ་རྒྱ་གར་ལ་ཡ་བྲོས་བྱོལ་དུ་ཕེབས་པའི་བོད་མི་ཞིག་ཆགས་བསྡད་ཤག་དེ་ནས་རྒྱ་གར་ལ་ཡ་སློབ་སྦྱོང་གནང་བའི་རྗེས་ལ་ཡ་ཨ་ནི་མ་སུ་རི་བོད་ཁྱིམ་སློབ་གྲྭ་དང་སམ་བྷོ་ཊ་སོགས་བོད་པའི་སློབ་གྲྭ་ཁག་ཅིག་ལ་ཡ་འདས་པའི་མི་ལོ་20་ལྷག་ཙམ་ནས་དགེ་རྒན་གྱི་ཕྱག་ལས་གནང་ཡོད་འདུག་ཐོག་མ་དེ་རྒན་ལགས་ང་ཚོ་ལེ་ཚན་དེ་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཁྱེད་རང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ད་ནང་བཞིན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་ཡིན། ལགས་སོ། ཐོག་མར་ངས་བཀའ་འདྲི་ཞུ་ཡ་ལ་ཡ། ཁྱེད་ཉིད་ཀྱི་སྐུ་ཚེའི་ལོ་རྒྱུས་ལ་ཡ་མར་ཅིག་བལྟས་པ་ཡིན་ན། འདས་པའི་ལོ་ངོ་20་ལྷག་ཙམ་ད་དགེ་རྒན་གྱི་ཕྱག་ལས་གནང་ཤག་དགེ་རྒན་གྱི་ཕྱག་ལས་ཟེར་དུས་ཙམ་པ་ཡ་དེ་རླབས་ཆེན་པོ་ཞེ་དྲག་རེད། མ་འོངས་བོད་ས་འཛུགས་སྐྲུན་དང་མི་རབས་གསར་པ་སྐྱེད་སྲིང་བྱེད་ཕྱོགས་ཐོག་ལ་ཡ་དམིགས་བསལ་གྱི་ཞབས་འདེགས་སྒྲུབ་ཀྱི་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་དགེ་རྒན་གྱི་ཕྱག་ལས་གནང་བའི་བརྒྱུད་རིམ་ཁྲོད་ལ་ཡ་ཁྱེད་རང་གིས་བཙན་བྱོལ་བོད་མིའི་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་ཅིག་ག་རེ་གཟིགས་ཡོད་ན། ད་དཀའ་ངལ་ཆེ་ཤོས་འགྲོ་དེ་ད་ང་ཚོ་བཙན་བྱོལ་བོད་མིའི་གི་ནང་ལོགས་ལ་ད་དཀའ་ངལ་ཆེ་ཤོས་དེ་འདི་རེད། ད་ཆོལ་ཁ་ཆོལ་ཁ་ལབ་དེ་ད་ནང་བཞིན་གྱི་ཆོས་ལུགས་ཆོས་ལུགས་ལབ་དེ་འདི་འདྲས་ཀྱི་གཅིག་སྒྲིལ་མེད་པའི་གི་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཨ་ལ། བྱས་ཙང་འདི་ངེད་ཀྱིས་ད་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་མཐོང་གི་ཡོད། ད་གཞན་པ་ད་དཔལ་འབྱོར་དང་འདི་འདྲས་ཀྱི་ཐོག་ནས་ད་ནང་བཞིན་གྱི་འཕྲོད་བསྟེན་དང་འདི་འདྲས་ཀྱི་ཐོག་ནས་ད་ཡར་རྒྱས་ཤུགས་ཆེ་འགྲོ་བསྡད་ཡོད་རེད་བ་ལ། ལགས་སོ། ད་གནད་འགག་ཐུག་ས་དེ་ད་ང་ཚོ་འདི་གི་ཐོག་ལ་ག་ལབ་རེད། འདི་གི་གཅིག་སྒྲིལ་མེད་པའི་གི་དཀའ་ངལ་ད་ངས་གི་ཤུགས་ཆེ་ཤོས་ཤིག་མཐོང་གི་ཡོད་རེད། བྱས་ཙང་འདི་གི་ཐོག་ནས་ཨ་ནི་ད་ང་ད་ལྟ་སྲིད་སྐྱོང་གི་འོས་མི་ལ་འདུག་ཕྱིན་ལ་ཡིན་དགོས་ལ། ལགས་སོ། སྲིད་སྐྱོང་འོས་མི་ལ་ཡ་བཞེངས་བྱས་རྒྱལ་ཁ་ཐོབ་པའི་དེ་རེ་བ་ག་ཚོད་རྒྱབ་གི་ན། ད་སྲིད་སྐྱོང་གི་འོས་མི་ལ་འདུག་སེ་ཡར་ལངས་བྱས་ང་རང་ངེད་ཀྱི་ད་དོན་ཚན་འདི་ཚོ་ལ་འདུག་སེ་ནས་གཟིགས་པ་རེད་ན། དོན་ཚན་འདི་ཚོ་གཟིགས་པ་རེད་ན་ང་100%་ང་རང་རེ་བ་ཡོད། ད་ནང་བཞིན་གྱི་ཕྱོགས་ལྷུང་ལ་ད་མ་ཕུང་བྱས་ད་ནང་བཞིན་མ་འགྲོ་བྱས་ཨ་ནི་འདི་འདྲ་བརྩིས་པ་རེད་ན་ངེད་ཀྱི་འདི་100%་ཐོབ་པའི་གི་རེ་བ་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ཨ་ནི། ད་ལྟའི་ཆ་ལ་ཡང་མུ་མཐུད་ནས་རྒན་ལགས་ཕྱག་ལས་དེ་འདྲ་སམ་བྷོ་ཊ་གི་དགེ་རྒན་ལས་གནས་ནས་མར་དགོངས་པ་ཞུས་ན་མུ་མཐུད་ནས་ཕྱག་ལས་གནང་འདོད་འདུག་ད་ངས་འདི་ལས་མཚམས་འདི་བཞག་ས་རེད། ད་རྡོག་རྡོག་གིས་བཤད་པ་རེད་ན་སམ་བྷོ་ཊ་གི་ད་ང་ད་ལྟ་འདི་ག་ལབ་ད། ད་ལྟའི་གི་ང་སྲིད་སྐྱོང་ལ་ལངས་ཀྱི་ཡོད་པའི་དབང་གིས་སམ་བྷོ་ཊ་ནས་ད་ང་འདུག་སེ་ནས་ཕྱིར་འབུད་བཏང་ཡོད་རེད་ལ། ཕུད་བཞག་རྒྱུ་ཞིག་རེད་ལ། ལགས་སོ། ད་འདས་པའི་ལོ་ངོ་20་ལྷག་ཙམ་ཞིག་ཕྱག་ལས་དགེ་རྒན་གྱི་ཕྱག་ལས་གནང་རེད། གློ་བུར་དུ་སྲིད་སྐྱོང་འོས་མི་ལ་ཡ་བཞེངས་བྱས། སྲིད་སྐྱོང་འོས་མི་ཟེར་དུས་ཙམ་པ་ཡ། བོད་མི་མང་འགོ་ཁྲིད་ནས་ཆགས་སྡོད་ར། བོད་མི་བོད་ཕྱི་ནང་གཉིས་ཀྱི་མགྲིན་ཚབ་དང་སྐུ་ཚབ་ཡིན་ཟེར་ར། སྲིད་སྐྱོང་འོས་མི་ལ་ཡ་བཞེངས་བྱས་ལས་གནས་ནས་མར་ཕྱིར་འབུད་བཏང་དུས་ཙམ་པ་ཡ་ཚོར་བ་ག་འདྲ་སླེབས་སོང་། ད་འདི་དངོས་གནས་ཁོ་རང་གི་ད་ང་འདྲ་བོ་ཕྱིན་པར་ཤི་ན་བད་ཁོ་རང་ངས་དང་པོ་འདི་འདྲའི་གི་ཡི་གེ་ཅིག་ང་ལ་འདུག་འབྱོར་ཡོང་དུས་ཙམ་པ་ལ་ང་ཧང་སངས། དཔེར་ན་ཆ་བཞག་པ་ང་བོད་ནས་སླེབས་དུས་ཙམ་པ་ལ་བོད་ནང་ལོགས་ལ་ངས་དང་པོ་ཡོད་པའི་གི་སྐབས་ལ་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡོད་རེད། ད་ནང་བཞིན་བོད་མི་འདི་གི་མང་པོ་ཅིག་ཕ་གི་ལ་ཡོད་རེད། ད་ནང་བཞིན་གི་རང་དབང་ཡོད་རེད། ད་དེ་འདྲའི་གི་དམིགས་བསལ་གི་སྲིད་དོན་གི་རང་དབང་ཤུགས་ཆེན་པོ་ཡོད་རེད། འདི་འདྲས་ཅིག་བྱེད་དུས་ཙམ་པ་ད་སྐྱིད་པོ་ཞེ་པོ་མཐོང་སོང་ལ། ད་སྲིད་དོན་གྱི་རང་དབང་འདི་ཚོ་ད་དཔེ་ཡག་པོ་ཞེ་པོ་ཅིག་ཡོད་རེད་བསམ་བྱུང་། ད་ད་ལྟའི་གི་ཆ་ལ་ང་སྲིད་སྐྱོང་ལ་ཡར་འདུག་སེ་ལངས་དུས་ཙམ་པ་ལ། སྲིད་སྐྱོང་ལ་ལངས་པ་དང་ངེད་ཀྱི་ལས་གནས་ནས་ཕུད་རྗེས་དམིགས་བསལ་གྱི་ད་ངས་ང་བསམ་པ་འདྲ་འདྲ་བོ་ཕྱིན་པ་སོང་ན་ངེད་ཀྱི་ལོ་7་རིང་ག་ལ་བད་ཁོ་རང་ང་རང་གི་ལྷག་བསམ་རྣམ་དག་གི་ཐོག་ནས་ཞབས་ཕྱི་ཞུས་ཡོད། ད་ནང་བཞིན་གྱི་དུས་ཚོད་འཕར་མ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བཞག་ཡོད་ར། ད་འདི་ལ་ཁྱོད་ལ་གོ་ན་གཉའ་ལ་ཁྱོད་སྲིད་སྐྱོང་ལ་ལངས་ཚེ་ངས་ཁྱེད་རང་ཚོ་ཕུད་བཞག་གི་ཡོད་ལབ་ཅིག་འདི་འདྲའི་འདྲ་བོ་ཆགས་ཀྱི་ཡོད། ད་ནང་བཞིན་གྱི་སྲིད་དོན་གྱི་རང་དབང་མེད་པ་ཅིག་ཆགས་ཡ་ཅིག་ཡོད་ར་ལ། འདི་གི་ཐོག་ནས་ད་ཁ་ལོག་ད། ད་ང་ཚོ་ཨ་ཁ་ང་ཚོའི་གི་སྒྲིག་འཛུགས་འདི་སྒྲིག་འཛུགས་ཀྱི་ད་རྒྱ་མི་ལ་གོ་ཡ་གི་ལས་ཀ་འདི་བྱེད་ཀྱི་འདུག་ཨ་བསམ་བསམ་འདྲ་ཞིག་ར། འདི་འདྲའི་འདྲ་ཞིག་མཐོང་སོང་བསམ་ར། ང་རང་གི་བསམ་ཚུལ་ད་ག་རང་ཡིན་ལ། ལགས་སོ། ཡང་ཚོགས་པ་ཁ་ཤས་ལ་ཡ་སྲིད་སྐྱོང་འོས་མི་ད་སྤྱི་འཐུས་འོས་མི་གཞན་པ་ཡིན་ནའི་ལས་ད་སྔོན་འགྲོ་དེ་ཚར། དངོས་གཞིའི་སྐོར་ལ་ཡ་ད་དངོས་སུ་མུ་མཐུད་ནས་ཞུ་ཡ་གཞན་མེད་ཟེར་ནས། ཡང་གཞན་ཡིན་ན་ནི་དགོངས་པ་ཞུ་དགོས་ཡ་ད། དངོས་གཞི་ལ་སླེབས་པ་ཡིན་ན། སླེབས་མེད་པ་ཡིན་ན་སོ་སོ་མུ་མཐུད་ནས་ཕྱག་ལས་གནང་ཡ་དེ་ཚོགས་པ་ཁ་ཤས་ལ་ཡ་འདུག་སམ་བྷོ་ཊ་ལ་ཡ་དེ་འདྲ་མེད་ན། སྔོན་ལ་ཡ་སྔོན་བརྡ་འགྲོ་ཞིག་དང་ལས་ཀའི་ལས་བྱེད་བླང་དོར་སྒྲིག་གཞི་ནང་ལ་ཡ་སྲིད་སྐྱོང་དང་སྤྱི་འཐུས་འོས་མི་གཞན་ཆོག་གི་མེད་ཟེར་ནས་དེ་འདྲ་བཀོད་མེད་ན། ཡང་ཁྱེད་རང་ལ་ཡ་རྒན་ལགས་ལ་ཡ་དམིགས་བསལ་གྱི་གློ་བུར་དུ་ག་རེ་ཟེར་རྩ་དགོངས་ཞུ་གི་ཡོད་ལས་མ་ཕྱི་ཕེབས་བཏང་དགོས་ཟེར་ནས་ཕྱག་ཡིག་དེ་འབྱོར་ཡོད་ན་ག་འདྲ་ཡིན་ན། ད་འདི་འདྲ་རེད། ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་སྤྱི་བཏང་ད་ལྟ་བར་དུ་2026་ཁ་སང་15་གི་ཚེས་20་བར་དུ་ཨ་ནི་སྒྲིག་འཛུགས་ག་རེ་ཡོད་རེད་ལབ་ན། བོད་པའི་སྤྱི་ཚོགས་ཁོ་རང་ནང་ལོགས་ལ་དངོས་གནས་བཅའ་ཁྲིམས་རིན་པོ་ཆེ་ལ་བརྩི་མཁན་ད་ནང་བཞིན་གྱི་ཚོགས་པ་ཁག་བོད་མི་སུ་འདྲ་ཅིག་ཡིན་པ་ཞིག་ནས་ཨ་ནི་སྲིད་སྐྱོང་གི་འོས་མི་ད་ནང་བཞིན་གྱི་སྤྱི་འཐུས་ཀྱི་འོས་མི་ལ་ལངས་ཆོག་གི་ཡོད་པ་དེ་ག་དེ་བཅའ་ཁྲིམས་རིན་པོ་ཆེ་ནང་ལོགས་ལ་ཡོད་རེད། དམིགས་བསལ་གྱི་དཔེར་ན་བཤད་ན་བོད་ཁྱིམ་གཉིས་ནས་སྐད་ཆ་བཤད་པར་བྱས་ན་ད་ལྟ་བར་དུ་ལངས་རྒྱུ་དེ་འདྲ་མང་པོ་ཡོད་རེད། ད་ཡིན་ནའི་ད་ལོའི་ལོ་ལ་གློ་བུར་ཐོལ་རྒྱག་ལ་ཨ་ནི་སྲིད་སྐྱོང་གི་འོས་མི་ལ་ལངས་པ་ཙམ་གྱིས་ང་མ་གཏོགས་ཁོ་རང་ཨའུ་ཊི་བཏང་བཞག་བྱས་རོགས། ད་འདི་ང་ད་ཁྱད་མཚར་ཞུ་ཞིག་མཐོང་། ད་བཙན་བྱོལ་གྱི་ནང་ལོགས་ལ་ཨ་ནི་མང་གཙོ་ཡོད་རེད། ད་ནང་བཞིན་གྱི་མང་གཙོ་ཡང་དག་པ་ཡོད་རེད། རང་དབང་ཡོད་རེད། ད་ཚེས་20་ལ་ངེད་ཀྱི་མང་གཙོའི་གི་རང་དབང་དེ་ཨ་ནི་སམ་བྷོ་ཊ་གི་འཕྲོག་རེད། ད་མེད་པ་ཟེར། ད་རྡོག་རྡོག་གི་ཤེས་པར་བྱས་ན་བཅའ་ཁྲིམས་རིན་པོ་ཆེ་ལ་ང་རང་ཚོའི་བཙན་བྱོལ་བོད་མི་གི་ཨེ་མེ་ནས་བརྩི་ས་བཅའ་ཁྲིམས་རིན་པོ་ཆེ་ལ་རྡོག་རྫིས་བཏང་རེད། ད་ངའི་རང་དབང་དེ་མེད་པ་ཟེར། ད་སྤྱི་བཏང་སྒྲིག་ལོ་ལ་ཁོ་རང་ཚོའི་གི་སྒྲིག་གཞི་ནང་ལོགས་ལ་འདི་འདྲས་ད་ལྟ་གི་ཡོད་ན་ནི་ད་ལྟ་བར་དུ་ང་ལ་རག་མ་བྱུང་། ད་ནང་བཞིན་གྱི་ང་ཚོ་གི་ཆོད་གན་གྱི་ཡི་གེ་གི་འདི་རྒྱབ་ལོགས་ལ་ནི་དེ་འདྲའི་གལ་ཁུ་ཆེ་མི་འདུག་སྲིད་སྐྱོང་ལ་ལངས་ཆོག་གི་མེད་ལབ་ནས་འདི་འདྲའི་ཡིག་ཐོག་ནས་ཁྱོན་ནས་གོ་ར་མི་འདུག་སྒྲིག་འཛུགས་ནང་ལོགས་ལ་མི་འདུག་སྒྲིག་གཞི་ནང་ལོགས་ལ་མི་འདུག་ལགས་སོ། དེ་འདྲ་སོང་ཙང་ད་ད་ལྟ་ད་ལོ་20་ལྷག་ཙམ་དགེ་རྒན་གྱི་ཕྱག་ལས་གནང་ཡོད་རེད། དེ་གནང་ཚར་རྗེས་ལ་གློ་བུར་དུ་ད་དགེ་རྒན་གྱི་ལས་གནས་ནས་མར་བཞག་དུས་ཙམ་པ་ཡ་སོ་སོ་ལ་ཡ་སེམས་ནང་ལ་ཡ་ད་སོ་སོ་ག་རེ་ཟེར་དགེ་རྒན་དང་བྱས་དང་དགེ་རྒན་ལ་ཡ་འདུན་པ་ཤུགས་ཆེན་པོ་ཡོད་པ་ཅིག་ཁྱེད་རང་བཀའ་མོལ་གནང་སོང་། དེ་འདྲ་སོང་ཙང་དེ་མཚམས་བཞག་དུས་ཙམ་པ་ཡ་ཚོར་བ་ག་འདྲ་བྱུང་། ད་ང་འགྲོ་ཕྱིན་པར་བྱས་ན་ད་བོད་ནས་ལས་རྒྱུ་སོང་ཙང་མཚམས་བཞག་ཡ་དང་འདི་གི་སྐབས་ལ་སྤྱི་བཏང་ཡར་ལངས་ཆོག་གི་མེད་ལབ་ཡ་དེ་ལ་ང་ཚོར་བ་ཤུགས་ཆེན་པོ་ཞིག་བྱུང་། ད་ངེད་ཀྱི་སྲིད་དོན་གྱི་རང་དབང་དེ་འདི་འདྲ་ག་འདྲས་བྱས་ནས་ཐོབ་རྒྱག་བརླག་ཡོད་རེད་ལབ་ཡ་ཅིག་ར། ད་འདི་ཤུགས་ཆེན་པོ་བྱུང་སོང་མ་གཏོགས་དགེ་རྒན་གྱི་ལས་གནས་བཞག་ཡ་དང་འདི་གི་ཐོག་ལ་ང་ཚོར་བ་ཤུགས་ཞེ་ག་ལོག་ད་ཞུ་འདི་གས་བྱུང་མ་སོང་། ལགས་སོ། ངེད་ཀྱི་སྲིད་དོན་རང་དབང་འདི་ལ་རང་འགྲོ་བསྡད་སོང་མ་གཏོགས་གཞན་པ་གས་བྱུང་མ་སོང་ལ་ཞུ་གས་མི་འདུག་ད་ང་རང་གི་ད་ལྟ་བར་དུ་ལོ་20་རེད། ང་རང་གི་ཐོག་ནས་གང་ཐུབ་ཅི་ཐུབ་བྱས་བཞག་ཡོད་རེད། རྒན་ལགས་ནི་2026་ལོ་གི་སྲིད་སྐྱོང་ལ་ཡ་འོས་འདེམས་བྱུང་བ་ཡིན་ན་ད་ཉི་མ་100་དེ་ནང་ལ་ཡ་ལས་འགན་སྒྲུབ་དགོས་དོན་དག་ཆེ་ཤོས་དེ་རེད་ཟེར་ནས་ཅིག་སྐར་མ་1་ནང་ཅིག་གསུངས་ན། ཨོ་ད་ཉི་མ་100་གི་ནང་ལོགས་ད་ངས་ཀྱི་ག་རེ་ཞིག་ཟེར་ན་བོད་རྒྱ་འབྲེལ་མོལ་གྱི་ད་ལོར་ད་མི་ལྔ་ཅན་གྱི་ཨ་ནི་ཚོགས་ཆུང་ཞིག་བཙུགས་ཀྱི་རེད། ཁོང་རང་ཚོ་གི་གོམ་པ་མདུན་སྐྱོད་ག་འདྲ་བྱེད་དགོས་ཡོད་མེད་དེ་གི་དེ་བྱས་ཡོང་གི་རེད། ད་ནང་བཞིན་གྱི་ངས་ཀྱི་ཉི་མ་100་གི་ནང་ལོགས་ལ་ང་རང་གི་ད་སྲིད་སྐྱོང་གི་ད་སྲིད་སྐྱོང་དེ་འཐབ་རྩོད་ནང་ཤུགས་ཆེན་པོ་ཞེ་པོ་ཅིག་འཛུལ་འགྲོ་གི་རེད། ཨ་ནི་འདི་གི་ལས་འགུལ་ཧང་གར་སི་ཊ་རའིཀ་བྱེད་དགོས་རེད། ད་ནང་བཞིན་གྱི་གོམ་བགྲོད་འགྲོ་དགོས་རེད། སྲིད་སྐྱོང་གཅིག་གི་གོམ་བགྲོད་འགྲོ་དགོས་རེད། ཧང་གར་སི་ཊ་རའིཀ་བྱེད་དགོས་རེད་ལབ་དུས་ཙམ་པ་ལ་ཡང་འཛམ་བུ་གླིང་སྡིངས་ཆའི་གི་ནང་ལོགས་ལ་རྦད་ཁོ་ར་སྡིངས་ཆ་ལོགས་ཀ་རག་ཡ་ཅིག་དང་ད་ནང་བཞིན་གྱི་ཁ་ལོག་ད་གནས་ཚུལ་འགྲོ་སྟངས་ཅིག་ཡོད་རེད་བ་ལ་འདིའི་ལོགས་ཀ་ཅིག་ཡོང་གི་རེད་བསམ་གི་ཡོད་རེད། བྱས་ཙང་ང་རང་གི་དམིགས་ཡུལ་དང་པོ་དེ་ཡིན། བོད་རྒྱ་འབྲེལ་མོལ་ཡོང་བ་བྱས། ད་ནང་བཞིན་ང་རང་ཚོའི་འཐབ་རྩོད་དྲང་མོ་དེ་ཚ་རུ་བཏང་ཡ། ཨ་ནི་འདི་ནས་སམ་བྷོ་ཊ་གི་གཉིས་པ་དེ་སམ་བྷོ་ཊ་གི་ནང་ལོགས་ལ་ཆོད་གན་མང་པོ་ཞེ་པོ་ཅིག་ཡོད་རེད། ཆོད་གན་འདི་གས་དེ་གཏན་འཇགས་བཟོ་ཡ། ད་ནང་བཞིན་ཁོང་ཚོ་ལ་ད་ལྟ་EPF་ལ་རོ། འདི་ཡོད་མ་རེད། འདི་མེད་པའི་དབང་གིས་ཁོང་ཚོ་ལ་EPF་བཟོ་ཡ། ད་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ཁོ་རང་གི་ནང་ལོགས་ལ་ཆོད་གན་གྱི་ཐོག་ལ་ལས་ཀ་བྱེད་ཀྱི་འགྲོ་སྟངས་བྱེད་རོགས་ལ། ད་འདི་རྒྱ་གར་གྱི་ཁྲིམས་དང་མཐུན་པ་བཟོ་ཡ། ད་ནང་བཞིན་གྱི་འཛམ་བུ་གླིང་གི་ཁྲིམས་དང་མཐུན་པ་བཟོ་ཡ། ད་འདི་འདྲའི་གི་དུས་ཚོད་ལ་སླེབས་ཤག་ད་ང་ཚོ་བོད་ལོ་ནས་ལོ་བོད་ཁོ་རང་ལོ་7་ལོ་20་འདི་འདྲའི་གི་ཆོད་གན་ནང་བཞག་རྒྱུ་འདི་འདྲ་ཡོད་རེད་ད་ལ། བྱས་ཙང་འདི་གས་དེ་ང་ཚོ་ད་ན་ཡག་པོ་མི་འདུག་དངོས་གནས། ལགས་སོ། ཨ་ནི། མཉམ་དུ་ལ་ཡ་ད་ད་ལྟའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་བཀའ་ཤག་གིས་ད་བོད་རྒྱ་ཞི་མོལ་སྒང་ལ་མུ་མཐུད་ནས་ཤུགས་སྣོན་རྒྱག་གི་ཡོད་པ་དེ་སྔ་ཐེངས་མང་གསུངས་ཡོད་རེད། དེ་འདྲ་སོང་ཙང་རྒྱ་ནག་གཞུང་གིས་ཡ་ལན་གནང་བ་ཡིན་ན་ད་ལྟའི་བཀའ་ཤག་ངོས་ནས་གྲ་སྒྲིག་ཡིན་ཅེས་གསུང་གི་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་སྲིད་སྐྱོང་སྤེན་པ་ཚེ་རིང་གིས་སྣེ་ཁྲིད་པའི་བཀའ་ཤག་ལས་ལྷག་པ་རྒན་ལགས་ཀྱིས་ལས་འགན་བོད་རྒྱ་ཞི་མོལ་དང་འབྲེལ་བའི་ཕྱག་ལས་ག་རེ་སྒྲུབ་ཐུབ་ས་རེད། དེ་ལས་ལྷག་པ་དཔེ་བཞག་པ་ཡིན་ན། ད་ངེད་ཀྱི་ལངས་ཕྱོགས་ཁོ་རང་ཡུ་ནིག་རེད། ད་དཔེ་འགྲན་ཟླ་མེད་པ་རེད། ད་ངེད་ཀྱི་ཁོ་རང་འགྲོ་སྟངས་ཁོ་རང་ང་ཚོ་བོད་རྒྱ་འབྲེལ་མོལ་བྱེད་སྟངས་ཁོ་རང་མ་འདྲ་ཞེ་པོ་ཅིག་གི་ཐོག་ནས་ངས་འགྲོ་ཤེས་ཀྱི་རེད། ངས་ད་གིན་ཁ་ལོ་ད་སྔོན་མ་ནས་ངས་ཞུས་བཞག་ཡོད། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་དེ་ཨ་ནི་གཅིག་སྒྲིལ་མེད་པ་ཞིག་ལྷག་བསྡད་ཡོད་རེད། འདི་ངས་དང་པོ་གཅིག་སྒྲིལ་ཅིག་བཟོས། གཅིག་སྒྲིལ་དེ་བཟོས་ཚར་བ་དང་ཨ་ནི་ངས་ཀྱི་ག་ཅིག་རེད། བོད་པ་ཡོངས་ཀྱི་ང་ཚོ་བོད་མི་ཡོངས་ཀྱི་ཁ་ནས་ཨ་ནི་དབུ་མའི་ལམ་ལབ་ཡ་ཡོད་རེད་བ་ལ། འདི་དངོས་གནས་ཕན་གྱི་འདུག་འདི་གཉིས་མེད་རེད་ཤག་ལབ་ཡ་དེ་ངས་དང་པོ་ང་ཚོ་བོད་མི་ནང་ལོགས་ལ་ཧ་གོ་བ་བཟོས། ད་ལྟ་འདི་ཧ་མ་གོ་བའི་དབང་གིས་དཀའ་རྙོག་ཅིག་ཡོང་གི་རེད་བ་ལ། ཨ་ནི་ད་ནང་བཞིན་འདི་བཟོ་ཚར་བ་དང་ཨ་ནི་རྒྱ་མི་ལ་ཡིན་པར་བྱས་ནས་ད་ལན་ང་ཚོ་ཡིན་ན་དབུ་མའི་ལམ་གྱི་ཐོག་ལ་ཕ་གི་ལ་ཕར་ཕྱོགས་ལ་རྒྱ་མི་ལ་ཨ་ནི་བརྡ་ལན་གཙང་མ་ཅིག་བཟོས་བྱས་ང་ཚོའི་གི་དབུ་མའི་ལམ་དེ་གཉིས་སྨན་དབུ་མའི་ལམ་ཡིན་མ་གཏོགས་ཕྱེད་རང་བཙན་མེད་ད། འདི་འགྲེལ་བཤད་ཡག་པོ་ཞིག་བརྒྱབ་བྱས། ད་ནང་བཞིན་འདི་མི་དཀྱུས་མ། ཨ་ནི་ད་ནང་བཞིན་གྱི་གནད་ཡོད་མི་སྣ། ད་ནང་བཞིན་གྱི་གནས་རིམ་མཐོ་ས་ལ་ཡོད་པའི་མི་སྣ་འདི་གའི་ཆ་ཚང་ལ་འབྲེལ་བ་བྱས་བྱས། ཁ་ཡོད་ལག་ཡོད་ཀྱི་འབྲེལ་བ་བྱས་བྱས། ཨ་ནི་བོད་རྒྱ་འབྲེལ་མོལ་བྱེད་ཐབས་ར། ད་ནང་བཞིན་ངེད་ཀྱི་ད་ལྟ་འདི་གི་བསམ་བློའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་93ལ་ཕེབས་པའི་གི་སྐབས་ལ་ཨ་ནི་ང་ཚོ་དང་རྒྱ་མི་གི་བར་ལ་ཨ་ནི་ག་ལོར་གྲོས་མོལ་གཅིག་ཡོང་ཐུབ་པའི་གི་ངེད་ཀྱི་རེ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ལགས་སོ། དེ་དང་མཉམ་དུ་ཨ་ནི་ད་བོད་མི་ད་ས་ཕྱོགས་ག་ས་ག་ལ་རྒྱལ་ཁབ་ད་30ལྷག་ཙམ་ནང་ལ་ཡ་བོད་མི་གནས་སྡོད་བྱེད་ཡོད་རེད། ཨ་ནི་རྒན་ལགས་ལ་ཡ་ད་འོས་ཤོག་མང་ཤོས་བླུག་ས་ས་ཆ་ཐོབ་ས་རེ་བ་རྒྱག་ས་དེ་ག་བ་ལ་རེ་བ་རྒྱབ་གི་ན། ངས་ད་འོས་ཤོག་མང་ཤོས་ངའི་ས་ཆ་དེ་ དེ་ལ་ཡོད་ཟེར་ན་ཅིག་སོང་ཡིན་ན། ས་ཆ་དེ་ད་ངས་ཀྱིས་ཤེས་ཐུབ་མི་འདུག་ད་ཡིན་ནའི་ངས་ཀྱིས་ད་ལྟ་ཕེས་བུག་ལ་འདུག་སེ་ལྟ་གི་རེད་བ། ངས་ཀྱིས་ཕེས་བུག་འདི་ནང་ལྟ་དུས་ཙམ་པ་ལ། ལོ་ངོ་20ནས་ 45བར་དུ་ལྟ་མཁན་དེ་མང་ཤོས་རེད་ཤག་ཨོ། བྱས་ཙང་ད་གཞོན་སྐྱེས་མང་པོ་ཞིག་ཟེར་ར་ནི། ཁོང་ཚོས་ཀྱིས་ད་ངས་ཀྱིས་འདི་ལ་དགའ་པོ་ཞེ་པོ་བྱེད་འདུག་བྱས་ཙང་ཁོང་ཚོས་ཀྱིས་ད་ཐོབ་བཅུག་ཡས་ཀྱི་རེ་བ་ཆེ་ཤོས་ད་ང་ད་ཁོང་ཚོ་ལ་བྱས་ན་མ་གཏོགས་ད་གཞན་པ་ཕལ་ཆེར་ཞུ་མེད་ཟེར་ལ། ལགས་སོ། ཨ་ནི། སྤྱིར་བཏང་ནས་ད་རྒྱལ་ཁབ་འཛམ་གླིང་དབུ་ཁྲིད་སུ་ཡིན་ནའི་རེད། རྒྱལ་ཁབ་སུ་འདྲ་ཞིག་ཡིན་ནའི་རེད། ད་མང་པོ་ཅིག་གིས་འོས་བསྡུའི་སྐབས་སུ་ལ་ཡ་དམངས་གཙོའི་རྒྱལ་ཁབ་མང་པོ་ཅིག་འོས་བསྡུའི་སྐབས་སུ་ས་ཆ་ག་ས་ག་ལ་འགྲོ། ཨ་ནི་འོས་བསྡུ་དྲིལ་བསྒྲགས་བྱས། མང་ཚོགས་ཐུག་འཕྲད་གནང་། གཏམ་བཤད་གནང་བྱེད་རོགས། རྒན་ལགས་དེ་འདྲས་ཕེབས་མེད་ན། ས་ཆ་ག་ས་ག་ལ་ཕྱིན་བྱས་མང་ཚོགས་ཐུག་འཕྲད་གནང་ཡ་ལ་སོགས་པ་དེ་འདྲས་གནང་ཡ་འཆར་གཞི་མེད་ན་ག་འདྲས་ན། ད་འདི་མང་འདི་འགྲོ་ཡ་དེ་དཔེ་གནད་འགག་ཆེན་པོ་རེད་སྤྱིར་བཏང་། ར། ད་ཡིན་པར་བྱས་ན་ད་ང་འདྲ་བོ་ཅིག་བྱས་ན་ག་རེ་ལ་ཁ་ལོ་ད་ངེད་ཀྱི་ལྟ་གྲུབ་དེ་ག་འདྲས་ཅིག་རེད་ཟེར་བར་བྱས་ན། ངའི་ལྟ་གྲུབ་དེ་མང་གཙོའི་ནང་ལོགས་ལ་ཕྱིན་བྱས་བད་ཐོ་ཁོ་རང་ངས་འདི་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། གསུམ་བྱེད་ཀྱི་ཡིན། 18བཤད། ར་མི་ཕར་ཕྱོགས་ཀྱི་ཀླད་པ་དེ་ཉོས། ཨ་ནི་མཇུག་ལ་ཨ་ནི་མ་འགྲུབ་ར། ཨ་ནི་མི་ཕར་ཕྱོགས་དེ་ཁ་རྡུང་ཟས་ཤོར་ར། ད་འདི་ངས་བྱེད་ཀྱི་འདོད་པ་ཤུགས་ཆེན་པོ་ཡོད་མ་རེད། གལ་སྲིད་འདི་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་པར་བྱས་ན་ག་རེ་ཡོད་རེད་ཟེར་ན། ཨ་ནི་free and fair election ལབ་ཀྱི་ཡོད་ལ། ཕར་ཕྱོགས་དེ་ལ་གནོན་ཤུགས་བྱེད་པར་བྱས་ན་བད་ར། རྒྱུ་མཚན་འདྲ་བོ་རོ་དེ་འདྲའི་དྲངས་བྱས་ར། རྒྱུ་མཚན་བད་ད་དངོས་གནས་བདེན་པ་མེད་ན་བསམ་བསམ་གྱི་རྒྱུ་མཚན་དེ་འདྲའི་དྲངས་བྱས་ཤུགས་ཆེན་པོ་དེ་འདྲའི་བཤད་པར་བྱས་ན་ད་ཨ་ནི་ཕར་ཕྱོགས་དེ་ལ་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཆགས་འགྲོ་ར། ང་འདྲ་བོ་བྱས་ན་ཕར་ཕྱོགས་དེ་ལ་ངས་དང་པོ་སོ་སོ་སུ་ཡིན་མིན་ག་རེ་ཡིན་མིན་ར། འདི་ངོ་སྤྲོད་ཅིག་ཡག་པོ་ཅིག་མི་མང་ཚང་མ་ལ་ཧ་གོ་ཐུབ་པ་རེད་ན། འདི་ཐོབ་བྱས་ཨ་ནི་མཐའ་མ་དེ་ལ་ཁོ་རང་ཚོ་གི་ཐག་གཅོད་དགོས་ར་ལ། ཡིན་ནའི་ཤུགས་རྐྱེན་ཤུགས་ཆེན་པོ་སྤྲད་དེ་ང་ལ་མེད། བྱས་ཙང་འདི་གི་དབང་གིས་ད་ང་འདྲ་བོ་བྱས་པར་ཁ་ལོ་ད་ཕྱོགས་བསྐྱོད་འགྲོ་ཡ་ཤོད་ར་ལ། ད་འདི་གི་ཐོག་ལ་ད་ལྟ་སྤྱིར་བཏང་འགྲོ་ཡ་གལ་ཆེན་པོ་རེད་ད་ལ། ཡིན་ནའི་ངས་ད་ལྟ་བར་དུ་འགྲོ་མེད། ད་ནང་བཞིན་གྱི་ངས་ཀྱི་ག་རེ་མཐོང་གི་ཡོད་རེད་ཟེར་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་སོང་ཙང་འདི་འདྲའི་རྒྱལ་ཁབ་ནས་རྒྱལ་ཁབ། རྒྱལ་ཁབ་ནས་རྒྱལ་ཁབ། རྒྱལ་ཁབ་ནས་རྒྱལ་ཁབ་ལ་འགྲོ་ཡ་ཞིག་ཡིན་པར་བྱས་ན། དཔེར་ན་ཆ་བཞག་ན་ང་དགེ་རྒན་ཅིག་ཡིན་པའི་ཆ་ནས་ད་འདི་འདྲའི་འགྲོ་ཡ་གི་ངའི་དང་པོ་དངུལ་དེ་ཡོད་རེད་ལ། ཡོང་བ་རེད་བ། ཆ་རྐྱེན་གྱི་ཐོག་ཏག་ཏག་ཞིག་འགྲིག་མི་འདུག་ང་རང་ཚོ་བཙན་བྱོལ་གྱི་བོད་མི་གི་འདི་གི་གནས་སྟངས་ཀྱི་ཐོག་ནས་ཏག་ཏག་ཞིག་འགྲིག་མི་འདུག་བྱས་ཙང་འདི་འདྲའི་གི་ཐོག་ནས་ངས་སྐད་ཆ་བཤད་ལ། སྤྱིར་བཏང་འགྲོ་ཡ་དེ་གལ་ཆེན་པོ་རེད། ད་ནང་བཞིན་གྱི་བགྲོ་གླེང་བྱེད་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། དེ་ཚོ་བྱེད་དགོས་ཀྱི་རེད་ར། ཨིན་ཇི་གི་ཐོག་ནས་ཀྱི་བཤད་པར་བྱས་ན་vibrant democracy ལབ་ཀྱི་ཡོད་ར། དེ་ཁྱེད་ངེད་ཀྱི་Facebook དེ་ལ་གཟིགས་པར་བྱས་ན་ངས་འདི་ནང་ཡོད་རེད། Vibrant democracy ར། Sacrifice for democracy ལབ་ཡ་ཚོ་འདི་ཚོ་ཤུགས་ཆེན་པོ་ཡོད་རེད་ལ། ལགས་སོ། ད་ང་རང་ཚོ་བོད་མི་ཚོ་བཙན་བྱོལ་ལ་ཡ་བྱ་དགོས་པའི་རྒྱུ་མཚན་གཙོ་བོ་དེ་ཡང་ནི་གཅིག་དེ། ད་རྒྱ་ནག་གི་བཙན་གནོན་འོག་ལ་ཡ་རྒྱ་ནག་བོད་ཀྱི་ཆོས་དང་རིག་གཞུང་གཏོར་བཤིག་བཏང་བོད་ལ་ཡ་གནས་མ་ཐུབ་ནི། ཚུར་ང་ཚོ་བྲོས་བྱོལ་ལ་ཡ་ཕེབས་པ་ཞིག་རེད་བ། རང་དབང་མེད། འགྲོ་བ་མིའི་ཐོབ་ཐང་མེད། དེ་ནས་སོང་བཙན་བྱོལ་ལ་ཡ་ཨ་ནི་རྒན་ལགས་གལ་སྲིད་2026ལོའི་སྲིད་སྐྱོང་ལ་ཡ་འོས་འདེམས་བྱུང་བ་ཡིན་ན། ང་ཚོ་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་རྒྱུན་འཛིན་བྱས་ལ་ཡ་འཆར་གཞི་དང་ག་རེ་ཟེར་དགོས་རེད། རེ་བ་ག་འདྲ་འདྲ་ཅིག་རྒྱབ་ཀྱི་ཡིན་ན། འཆར་གཞི་ག་འདྲ་བཏིང་ཡིན་ན། ད་ཁྱེད་རང་འདི་དྲི་བ་དེ་ཡག་པོ་དཔེ་བཀོད་སོང་། ང་རང་ཚོ་གི་ཆོས་དང་རིག་གཞུང་། ཆོས་དང་རིག་གཞུང་། ད་འདི་གི་ངའི་དང་པོ་མི་སྐྱ་ནང་ལོགས་ལ་ག་འདྲ་ཞིག་སྤེལ་དགོས་འདུག་ད་ནང་བཞིན་གྱི་ང་རང་ཚོ་གི་དགོན་སྡེ་ཁག་འདི་གི་ནང་ལོགས་ལ་ག་འདྲ་ཞིག་སྤེལ་དགོས་འདུག་ད་ནང་བཞིན་གྱི་ང་རང་ཚོ་ཧི་མ་ལ་ཡན་རི་རྒྱུད་དང་ང་རང་ཚོ་གི་ཆོས་གྲོགས་འདི་གི་ནང་ལོགས་ལ་ག་འདྲ་ཞིག་སྤེལ་དགོས་འདུག་ལབ་བྱས་རེད་བ་ལ། ད་ངས་འདི་ནང་ལ་རིམ་པ་གསུམ་འགྲོ་ཆུ་ཡོད་རེད། ད་ངས་ཀྱི་འདི་དཔེ་གནད་འགག་ཆེན་པོ་མཐོང་གི་ཡོད་རེད་ད། འདི་ནང་འདི་ཚོ་གསུམ་ཆ་ད་གཅིག་པ་འགྲོ་ཞིག་ངས་མཐོང་ཡོང་གི་ཡོད་རེད། ད་ད་ལྟའི་གི་དུས་ཚོད་ལ་འདུག་བྱས་ནས་བསམ་བཏང་དགོས་རེད་ཟེར་ན། ཧི་མ་ལ་ཡན་རི་རྒྱུད་ཀྱི་འདི་གི་ནང་ལོགས་ལ་ང་ཚོ་འདི་གི་འདི་དུས་གཅིག་ལ་ང་ཚོ་འདི་གི་འདི་མི་རིགས་གཅིག་རེད་ལ་རེད་བ། ད་ནང་ཆོས་ལུགས་གཅིག་རེད་རེད་བ། ད་ནང་བཞིན་གྱི་རིགས་རྒྱུད་གཅིག་གི་ནང་ལོགས་ལ་བསྡད་མཁན་རེད་བ། དེ་འདྲས་ཀྱི་མི་གཅིག་ཆགས་འགྲོ། ད་ནང་བཞིན་གྱི་ང་རང་ཚོ་འདི་ད་ནང་བཞིན་དགོན་སྡེ་ཁག་ལ་བརྩི་བར་ཟེར་ན་དགོན་སྡེ་ཁག་འདི་གའི་ལ་རེད་བ། ང་ཚོ་གི་ད་ཁོང་ཚོ་འདི་ད་ང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ཀྱི་ད་བསྟི་གནས་དེ་གཙོ་བོ་འདི་གའི་དེ་ཁོང་ཚོ་འདི་གའི་དེ་ཆགས་འགྲོ། ཁོང་ཚོ་འདི་གའི་ལ་བདག་པོ་རྒྱག་ཁོང་ཚོ་འདི་གའི་ལ་རེད་བ། ཨ་ནི་ཁ་ལོ་ད་རོགས་པ་ག་རེ་ཐོག་ནས་བྱེད་དགོས་འདུག་འདི་གའི་དེ་བྱེད་དགོས། ཨ་ནི་འདི་ནས་ང་ཚོ་བོད་མི་མང་གི་ནང་ལོགས་ལ་ཨ་ནི་ང་རང་ཚོ་ཆོས་དང་རིག་གཞུང་ག་འདྲ་སྤེལ་དགོས་འདུག་ལབ་བྱས་རོ། དམིགས་བསལ་གྱི་ད་སྐད་ཡིག་གི་ཐོག་ནས་ག་འདྲ་སྤེལ་དགོས་འདུག་ལབ་བྱས་རོ། ངེད་ཀྱི་འདི་ནང་ལོགས་ལ་དཔེར་ན་ཆ་བཞག་ན་སློབ་གྲྭ་ཡིན་པར་བྱས་ན་སློབ་གྲྭའི་གི་ནང་ལོགས་ལ་ག་རེ་བྱེད་ཀྱི་རེད། Reading period ར། ཀློག་རྩལ་ཡར་རྒྱས་བཏང་ཡས། ཨ་ནི་ཁ་ལོ་ད། ཀློག་ཡར་རྒྱས་བཏང་ཡས། ངས་དང་པོ་ཀློག་ཡས་གཅིག་པུ་ཞིག་ཀློག་ཡས་གཅིག་པུ་ཞིག་དང་ད་ནང་བཞིན་གྱི་ཨ་ནི་འབྲི་རྩལ་ཡར་རྒྱས་བཏང་ཡས། སྐར་མ་20་20ཞིག་ཀློག་ཡས་ལབ་ན་སྐད་རྒྱབ་ནས་ཁོ་རང་ཀློག་ཡས་རེད། ད་སྐར་མ་20ཞིག་ད་ནང་བཞིན་སྐར་མ་20ཅིག་བྲིས་བསྡད་རེད་ཁོ་རང་། འདི་འདྲའི་གི་དུས་ཚོད་ཅིག་ངས་ཤུགས་ཆེན་པོ་བཟོ་དགོས། འདི་སློབ་གྲྭ་ཚང་མ་རེད་བ། དུས་ཚོད་གཅིག་ལ་ད་ནང་བཞིན་གྱི་ད་ངས་འདི་ནང་ལ་ཡུ་ནི་ཕོམ་གི་བཤད་དགོས་རེད་བ་ལ། སློབ་གྲྭ་ཚང་མའི་ནང་ལོགས་ལ་གཅིག་པ་གཅིག་རྐྱང་འདི་དུས་ཚོད་གཅིག་ལ་འདི་གས་འདི་ངས་ཡག་པོ་མཐོང་དགོས། ད་ནང་བཞིན་གྱི་ང་ཚོ་གི་Tibetan Idol ལབ་དེ་ངས་ཀྱི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་འཁྱེར་ཡོང་བ་རེད་ཟེར་ན། ང་ཚོ་གཞོན་སྐྱེས་ཚོ་ལ་རྦད་ཁོ་རང་རྩལ་མང་པོ་ཞིག་འདུག་བ་ལ། འདི་གས་འདི་རྩལ་འདི་ངོམ་འོས་པ་རེད་འདུག་བ། འཛམ་གླིང་སྡིངས་ཆའི་གི་སྒང་ལ་ང་ཚོ་སྐྱེལ་ཐུབ་པ་བྱེད་ཀྱི་ང་ཚོ་གི་འདི་གནད་འགག་ཆེན་པོ་མཐོང་གི་འདུག་བྱས་ཙང་འདི་གི་འདི་སྐྱེལ་ཐུབ་པ་བྱེད། དེ་ཚོ་གནད་འགག་རེད་བསམ་གི་འདུག་བྱས་ཙང་འདི་འདྲའི་གི་ཐོག་ལ་ཤུགས་རྒྱབ་པས། ད་ནང་བཞིན་སློབ་གྲྭ་ཕན་ཚུན་ནང་ལོགས་ལ་ང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུས་བོད་མིའི་སྒྲིག་འཛུགས་ཁོ་རང་གི་ཨ་ནི་སློབ་གྲྭ་ནང་ཁུལ་ལ་ཨ་ནི་ཌི་བེཊ། ཀུ་ཝིཛ་ར། ད་ནང་བཞིན་རིག་གཞུང་འཁྲབ་སྟོན་ལབ་ཡོད་རེད་བ་ལ། འདི་གའི་ཆ་ཚང་ཕར་ཚུར་ཨ་ནི་སྤེལ་ཡ། འདི་བྱེད་ཐུབ་པར་བྱས་ན་ངེད་ཀྱིས་ཡག་པོ་མཐོང་གི་འདུག་རེད་བ། ལགས་སོ་ལགས། ད་རང་ཡིན་ན། ད་རིག་གཞུང་གི་ཐོག་ད་ནང་བཞིན་སྐད་ཀྱི་ཁ་ལ་ད་ངེད་ཀྱི་སློབ་གྲྭ་གསུམ་བཙུགས་ཡས་ཀྱི་དམིགས་ཡུལ་ཅིག་ཡོད་རེད། ཨ་རི་ལ་གཅིག་ད་ནང་བཞིན་གྱི་ཡོ་རོབ་ནང་ལོགས་ལ་གཅིག་ད་ནང་བཞིན་གྱི་ཨ་ནི་ཨོ་ཤི་ནི་ཡ་ད་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་གཅིག་འདུག་ཕྱིན་བཙུགས་རྗེས་ང་ཚོ་གི་རིག་གཞུང་དེ་གའི་དེ་གོང་འཕེལ་བཏང་ཡས་ཀྱི་ཁ་ཤས་ཟེར་ན་ད་ང་ཚོ་བོད་མི་མང་པོ་ཅིག་ཕྱི་རྒྱལ་ཡུལ་ལ་གྱར་འགྲོ་གི་ཡོད་རེད། བྱས་ཙང་ཁོང་ཚོ་གི་ཆེད་དུ་ཨ་ནི་འདི་གི་ཡང་ག་ལ་གང་འཚམ་ཅིག་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ད་དེ་འདྲའི་ཕྱག་ལས་སྒྲུབ་ཡ་ལ་ཡ་སོ་སོས་བློས་གཏོང་མང་པོ་ཞིག་གནང་དགོས་ར། ལྷག་པར་དུ་སྲིད་སྐྱོང་འོས་མི་བཞེངས་པ་ཙམ་གྱིས་ནང་མི་དང་ག་ས་ག་ལ་ཅིག་ག་རེ་ཟེར་རེད། བློས་གཏོང་མང་པོ་ཞིག་གནང་དགོས་རེད། དེ་འདྲ་སོང་ཙང་ཨ་ནི་སྤྱིར་བཏང་ནས་ག་རེ་ཟེར་རེད། ནང་ལོགས་ལ་ཡང་སྲིད་སྐྱོང་འོས་མི་བཞེངས་པའི་སྐབས་ལ་ཡང་སོ་སོ་སེམས་ལ་གྲ་སྒྲིག་རུ་མ་སོང་ནས་ག་འདྲ་རུ་ཅིག་བྱས་ཡིན་ན། ད་ལྟའི་ང་སྲིད་སྐྱོང་འོས་མི་བཞེངས་པ་ཡིན་ན་དེ་དེ་ཡོང་ས་རེད། དེ་དེ་ཡོང་ས་རེད་བྱས་ནས་ག་རེ་ཟེར་རེད། སོ་སོ་ནང་ལོགས་ཡ་ཟུར་ལ་ཡ་དེ་བརྡབ་གསིག་དང་མཉམ་དུ་ཡོད་པ་རེད་བ། དེ་ག་འདྲ་སྟངས་འཛིན་བྱས་ཡིན་ན། ད་ང་འགྲོ་བཞིན་པར་ན་ངེད་ཀྱི་ནང་མི་འགྲོ་བཞིན་པར་ན་ངའི་ནང་མི་ནང་ལོགས་ལ་ང་རང་ངེད་ཀྱི་ད་ལྟ་སྲིད་སྐྱོང་གི་འདི་འོས་མི་ལ་ཡ་འདུག་ལངས་པ་ནས་བྱས་བྱས་ངའི་ནང་མི་འགྲོ་བཞིན་པ་ནང་མི་འདི་གའི་དེ་ཚང་མ་རྒྱབ་སྐྱོར་ཡོད་པ་བྱས། ད་ནང་བཞིན་གྱི་ད་འདི་ཡག་པོ་འདུག་ད་ནང་བཞིན་གྱི་ཁ་སང་རང་ད་ལྟ་འདི་ངེད་ཀྱི་ད་པོ་སི་ཊར་འདི་འདུག་ཟེར་ནས་སྦྱར་ག་འགྲོ་ཡིན་པ། ཨ་མ་ལགས་ཀྱི་ད་ངའི་ཨ་མ་ད་ལྟ་འདི་སྐུ་ཟླ་གི་ཨ་མ་ལགས་ཀྱི་ཨ་ནི་ད་ཁ་ལོ་ད་སྨོན་ལམ་རྒྱག་ཡ་ལ་སོགས་པ་ད་འདི་འདྲས་ཀྱི་གནས་སྟངས་གཅིག་ཡོད་ར། ད་འདི་འདྲས་ཀྱི་ གནས་སྟངས་བྱས་འདུག་བྱས་ནས་སོ་སོའི་གི་ནང་མི་དང་དེ་གའི་དེ་ཁ་ལོ་ད་ནང་མི་གི་ནང་ལོགས་ལ་ཞི་འཇམ་ཡོང་ཡ་ད་ནང་བཞིན་གྱི་ད་སོ་སོའི་གི་ཐོག་ནས་བློས་གཏོང་བོད་སྤྱིའི་གི་ཐོག་ལ་ད་དུས་ཚོད་ཀྱི་ཐོག་ནས་ཡིན་ནའི་རེད། ག་རེ་གི་ཐོག་ནས་དུས་ཚོད་བཏང་དགོས་བྱས་ནས་བློས་གཏོང་ག་རེ་བྱེད་དགོས་ནས་ད་འདི་བྱེད་ཀྱི་འདུན་པ་དང་ད་ནང་བཞིན་གྱི་ཆོད་སེམས་བརྟན་པོ་ཡོད་ལ། ལགས་སོ། དེ་དང་མཉམ་དུ་ཨ་ནི་བོད་རྒྱ་ཞི་མོལ་དང་འབྲེལ་བའི་ཐོག་ནས་དམིགས་བསལ་འཆར་གཞི་ག་རེ་ཡོད་ན། བོད་རྒྱ་ཞི་མོལ་དེའི་བརྒྱུད་ནས་ད་རྒན་ལགས་ཀྱིས་སྲིད་སྐྱོང་འོས་མི་བཞེངས་པའི་སྐབས་ལ་ཡང་འབོད་སྒྲ་གཅིག་དེ་དབུ་མའི་ལམ་རེད་དོ། དབུ་མའི་ལམ་སྤྱིར་བཏང་ནས་སྲིད་བྱུས་ཤིག་རེད། དེ་ནས་སོང་ཙང་དབུ་མའི་ལམ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས། གལ་ཆེན་པོ་ཞེ་དྲག་བརྩིས་བྱས་མཉམ་དུ་ལ་ཡ་དེའི་བརྒྱུད་ནས་བོད་རྒྱ་ཞི་མོལ་གནང་ཡ་ཟེར་གྱི་འདུག་བོད་རྒྱ་ཞི་མོལ་ད་ལྟ་བར་དུ་བཀའ་ཤག་རབ་དང་རིམ་པ་གིས་ཐབས་ཤེས་གནང་རེད། དེ་ལས་ལྷག་པ་ཅིག་ག་རེ་གནང་ཐུབ་ས་རེད། ད་ངས་ཀྱི་བློ་བཟང་ལགས་ངས་ད་གིན་ཞུས་པ་ནང་བཞིན་གྱི་ངས་ཀྱི་ད་ཉི་མ་ང་ཉི་མ་100་གི་ནང་ལོགས་ལ་ངས་ཀྱི་འདི་ཚོགས་ཆུང་འདི་བཙུགས་ཡོང་གི་རེད། ད་ཚོགས་ཆུང་བཙུགས་བྱས་ད་ངས་ཀྱི་ཕར་ཕྱོགས་མཉམ་དུ་ཞི་མོལ་བྱེད་ཀྱི་བྱེད་སྟངས་འདི་ངས་དང་པོ་ངས་རྣམ་པ་ཚོ་ལ་ཞུས་པ་ནང་བཞིན་གྱི་ང་ཚོ་བོད་པའི་གི་ནང་ལོགས་ལ་དབུ་མའི་ལམ་ལབ་ཡ་ཅིག་ཡོད་རེད་བ། དེ་འདི་གོ་བརྡ་ཡག་པོ་ཞིག་འཕྲོད་པ་བྱས། དཔེར་ན་ཆ་བཞག་ངས་ཀྱི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་དབུ་མའི་ལམ་ལབ་ཡ་དེ་གོ་བརྡ་ཡག་པོ་ཞིག་འཕྲོད་ཀྱི་ཡོད་མ་རེད་བསམ་གྱི་ཡོད། དཔེར་ན་ཆ་བཞག་དབུ་མའི་ལམ་ལབ་དེ་70་ནང་ལོགས་ལ་དབུ་བརྙེས་ཡོད་རེད་དེ། ཡིན་ནའི་2000་ནང་ལོགས་ལ་མ་གཏོགས་འགོ་ཚུགས་ཡོད་མ་རེད་ཞུ་གི། བྱས་ཙང་འདི་གནད་འགག་ཆེན་པོ་གཅིག་རེད་བསམ་གྱི་འདུག་ངས་ཀྱི། དབུ་མའི་བྱས་ཙང་། ད་ནི་དབུ་མའི་ལམ་སྒང་ལ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་ལས་ཁུངས་ཟེར་བ་རེད་བ། ཕྱི་དྲིལ་ལས་ཁུངས་བརྒྱུད་ནས་ཟབ་སྦྱོང་རབ་དང་རིམ་པ་ཞིག་སྤྲད་ཡོད་ར། བོད་མི་ཚོའི་གཞིས་ཆགས་ཁག་ལ་དེ་གི་རེད། དོན་ཕན་ལྡན་པའི་འབྲས་བུ་ཞིག་ཐོན་མེད་པ་ཅིག་དགོངས་ཀྱི་ཡོད་ན། ཡང་ཡག་པོ་བྱུང་ཤག་དགོངས་ཀྱི་ཡོད་ན། ཨོ་ད། འདིའི་ནང་ལོགས་ལ་ད་ག་ལབ་དགོས་རེད་ད། ང་འདྲ་བོ་ཕྱིན་པར་ཕྱིན་ན། འདི་ལ། མིག་སི་ཕི་ལིང་ལབ་ཀྱི་རེད་བ་ད། དེ་འདྲ་ཅིག་དཔེར་ན་ཆ་བཞག་ན་ང་2014་ལ་ད་ལྟ་འདི་ཕྱི་དྲིལ་བཀའ་བློན་ད་ལྟ་འདི་ཕྱི་དྲིལ་ག་ས་ད། ཁོ་རང་གི་མཚན་དེ་ད་ལྟ་དྲན་གྱི་མི་འདུག་ལ། སྐུ་སྒེར་མ་གཅིག་རེད། ཁོང་གིས་ང་ཚོ་ཡ་གི་ལ་ལི་ཌར་ཤིབ་ཝོག་ཤོབ་ཚོགས་རེད། ས་རཱ་མཐོ་སློབ་ལ། ཚོགས་པའི་སྐབས་ལ་རྒན་ལགས་ཅིག་འདུག་ད་རྒན་ལགས་ཀྱི་སློབ་གྲྭ་དང་དེ་འདྲའི་མཚན་དེ་གི་དེ་འབོད་མི་དགོས་ཤག་དབུ་མའི་ལམ་ལབ་ན་ག་རེ་རེད། ང་ནི་གོ་མ་མྱོང་ལབ་ཅིག་ཡོད་རེད་བ་ན། དགེ་རྒན་རེད། ད་དགེ་རྒན་བྱེད་དེ་ཡོད་རེད་བ། ད་ཡིན་ནའི་ཁོ་རང་དགེ་རྒན་གསར་པ་ཅིག་རེད་ཤག་ད་ག་ལ་འཛུལ་ཚར་སོང་དེ་འདྲ་འདྲ་ཞིག་རེད་ཤག་ཡིན་ནའི་ཧ་གོ་མ་སོང་། ཧ་གོ་གི་མེད། ད་ལྟ་གཞི་ནས་ཧ་གོ་གི་ཡོད་ལབ་ཅིག་ཡོད་རེད་བ། དེ་འདྲའི་གི་གནས་སྟངས་བྱས་ཙང་ང་འདི་གི་ཐོག་ལ་ཡང་མིག་སི་ཕི་ལིང་ཡོད་བ། འདི་འདྲ་ཡོད་རེད། འདི་འདྲ་ཡོད་རེད་ལབ་ན་ང་གསལ་པོ་ཞུ་བཤད་ཐུབ་ས་མ་རེད། ཡིན་ནའི་འདི་འདྲའི་གི་གནས་སྟངས་མང་པོ་ཞིག་མཐོང་བའི་དབང་གིས་ཨ་ནི་ཡང་གོ་རྟོགས་སྤེལ་དགོས་དེ་དཔེ་གནད་འགག་ཆེན་པོ་རེད་ཤག་ལ། ཨ་ནི་གལ་སྲིད་སྲིད་སྐྱོང་ལ་ཡ་2026་ལོ་ལ་ཡ་སྲིད་སྐྱོང་འོས་མི་ལ་ཡ་རྒྱལ་ཁ་ཐོབ་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ནང་ལ་ཡ་འགྱུར་བ་ཆེ་ཤོས་ཅིག་ག་རེ་བཏང་དགོས་ཟེར་གྱི་ན། ཨོ་ད་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་འགྱུར་བ་ཆེ་ཤོས་དེ་ད་ངས་ཀྱི་ད་ལྟ་དེ་ལྷན་ཁང་གསར་པ་བཙུགས་ཡས་དེ་ངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་འགྱུར་བ་ཆེ་ཤོས་གཅིག་རེད། ད་ནང་བཞིན་གྱི་འོས་བསྡུ་ལྷན་ཁང་ག་ས་དེ་འོས་བསྡུ་གི་ཐོག་ནས་བསྒྱུར་བཅོས་འཁྱེར་ཡོང་ཡས་དེ་འགྱུར་བ་ཆེ་ཤོས་གཅིག་ཆགས་འགྲོ་གི་རེད། ད་ནང་བཞིན་འོས་བསྡུ་གི་འགྲོ་སྟངས་ཀྱི་ཐོག་ནས་ད་ལྟ་ང་ཚོ་འགྲོ་སྟངས་ཤིག་ཡོད་རེད་བ་ལ། ད་དངོས་གཞི་དང་སྔོན་འགྲོ། སྔོན་འགྲོ་དང་དངོས་གཞི་འདུག་འགྲོ་སྟངས་ཤིག་ཡོད་རེད། འདི་གི་འགྲོ་སྟངས་ཀྱི་ཐོག་ནས་ཡང་ངས་ཀྱི་བསྒྱུར་བཅོས་ཤུགས་ཆེན་པོ་ཅིག་འཁྱེར་ཡོང་གི་རེད་ར། ད་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ད་ང་འདྲ་བོ་བྱས་ན་ག་རེ་ཚོ་བསམ་པ་རེད་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཕྱག་ལས་གནང་མཁན་འདི་གས་དང་ད་ནང་བཞིན་ང་ཚོ་གི་དགེ་རྒན་ཡིན་ན་རེད། ལས་བྱེད་སུ་ཡིན་ན་རེད། འདི་གས་དེ་ང་ཚོའི་གི་ད་ཨིན་ཇི་སྐད་ནང་ཞུས་པར་བྱས་ན་ཧིའུ་མན་རི་སོར་སི་ཞུ་གི་རེད་བ་ལ། བྱས་ཙང་ཁོང་ཚོ་དེ་གས་ལ་སེམས་ཤུགས་སྤར་ཡས་ཀྱི་ལས་ཀ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་དགོས་འདུག་ང་ཚོ་ཁོང་ཚོ་དེ་གས་དེ་ཕུད་ཆོག་ཆོག་འདི་བྱེད་ཆོག་ཆོག་འདི་མེད་པ་བྱས། ང་ཚོ་འདི་ནང་ལོགས་ལ་ང་རང་ཚོ་རི་སོར་སི་ར་ཏིས་མ་གཏོགས་ཡོད་མ་རེད། འདི་ཉར་ཚགས་ཡག་པོ་བྱས་བྱས་སེམས་ཤུགས་ག་འདྲས་སྤར་དགོས་འདུག་འདི་འདྲས་ཀྱི་ལས་གཞི་ང་ལ་མང་པོ་ཞེ་པོ་ཅིག་ཡོད། ལྷན་ཁང་གོང་ལ་ཡང་ལྷན་ཁང་གསར་པ་བཙུགས་ཡས་ཟེར། ད་ལྟ་ལྷན་ཁང་བདུན་ཡོད་ར་ང་ཚོ། ལྷན་ཁང་བདུན་ལས་ལྷག་པ་ད་ལྷན་ཁང་ད་དུང་ཅིག་ཐེབས་པ་ཅིག་དགོས་ཡ་ཅིག་ཟེར་གྱི་ཡོད་ན། ལྷན་ཁང་ག་རེ་ཡིན་ན། ལྷན་ཁང་དེ་ལྷན་ཁང་དེ་ཕྱག་ལས་ག་རེ་གནང་གི་ཡོད། ཨོ་ད་འདི་གནད་འགག་ཆེན་པོ་ཅིག་ཆགས་ཡོད་རེད། ད་ལྷན་ཁང་འདི་སའེན་སི་ཨེན་ཊེག་ནོ་ལོ་ཇི་རེད། ད་ནང་བཞིན་ཚན་རིག་དང་འཕྲུལ་ཆས་ལས་བྱེད་ར་ལ། ད་ངས་ཀྱི་ག་རེ་བསམ་གྱི་ཡོད་རེད་ཟེར་ན། ད་ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཆུང་དུས་ནས་རེད། ད་ཁོང་དགུང་ལོ་ཆུང་དུས་ནས་ཨ་ནི་ཚན་རིག་ལ་དགའ་པོ་ཞེ་པོ་ཅིག་ཡོད་རེད། ཡིན་པར་བྱས་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཚན་རིག་གི་ཨ་ནི་ལྷན་ཁང་ཡོད་མ་རེད། ད་འདི་ཚན་རིག་གི་ལྷན་ཁང་མེད་དུས་ཙམ་པ་ལ། ད་ང་རང་ཚོ་གི་ག་ལབ་ད་བཙན་བྱོལ་གྱི་གཞུང་གི་ནང་ལོགས་ལ་ལྷན་ཁང་མེད་པ་ལ་ད་འདི་གཅིག་པ་ཆགས་ཡོང་གི་རེད་ལ། བྱས་ཙང་འདི་བཙུགས་དགོས་དེ་ངས་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གི། ད་ནང་བཞིན་འདི་ཁོང་ལ་ད་དཔེ་ག་ལབ་ད་བརྟན་བཞུགས་ཡག་ཤོས་ཤིག་རེད་བསམ་གི་འདུག་ངས་གི། ད་ནང་བཞིན་གྱི་འདི་ནས་ད་ངས་གི་ག་རེ་བྱེད་ཀྱི་རེད་ཟེར་ན། ལྷན་ཁང་གསར་པ་དེ་འདི་བྱས་རྗེས་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་སློབ་གྲྭ་འདི་གི་ནང་ལོགས་ལ་སའེན་སི་སེན་ཊར་ག་འདྲ་བཙུགས་དགོས་འདུག་ད་ནང་བཞིན་གྱི་ཚན་རིག་གི་ར་ཨ་ནི་རིག་པ་དེ་ག་འདྲ་བྱས་ནས་སྤེལ་དགོས་འདུག་ད་ནང་བཞིན་དེ་དགོན་སྡེ་ཁང་ལ་ད་ག་རང་རེད། ག་འདྲ་བྱས་ནས་སྤེལ་དགོས་འདུག་ད་ནང་བཞིན་གྱི་འཕྲུལ་ཆས་དང་འདི་གའི་ཐོག་ནས་ངས་ཀྱི་དམིགས་ཡུལ་གཙོ་བོ་གཅིག་ང་རང་ཚོ་རང་གི་ར་སེ་ཊི་ལའིཊ་ཅིག་ག་འདྲ་ཞིག་བཙུགས་འདུག་སེ་ཊི་ལའིཊ་ར་རོ་ཀེ་ཊི་དང་འདི་གའི་དེ་ཌྲོན་དང་འདི་འདྲའི་བཟོ་ཡས་ཀྱི་ཐོག་ལ་འཆར་གཞི་ག་འདྲ་ཞིག་བཏིང་དགོས་འདུག་སུ་མཉམ་དུ་ཨ་ནི་ང་ཚོ་ཀོ་ལེ་བོ་རེ་ཊི་བྱས་ན་ཡག་ས་རེད་ལབ་བྱས་ར། འདི་འདྲའི་གི་འཆར་གཞི་དེ་ད་ལོ་5་གི་ནང་ལོགས་ད་འགྲུབ་ཡས་ཁག་པོ་རེད་དེ། ཡིན་ནའི་གི་ངས་རྩ་བ་དེ་བཙུགས་བཞག་གི་རེད། རྩ་བ་དེ་བཙུགས་དུས་ཙམ་པ་ལ་མཇུག་ལ་ཁོ་རྩ་བ་ཡག་པོ་ཞིག་བཙུགས་པ་རེད་ཟེར་ན་ཁོ་ལ་འབྲས་བུ་ཡག་པོ་ཞིག་ལྟ་ཡས་ཡིན་པ་ད་ཉག་ཅིག་རེད་བསམ་གི་འདུག་ད་འདི་ལས་ཀ་གཙོ་བོ་འདི་རེད། ད་ངས་གི་བརྟན་བཞུགས་ཡག་ཤོས་འདི་རེད་ལ། ལགས་སོ། ད་མི་མང་པོ་ཅིག་ཡང་སྲིད་སྐྱོང་གི་ཕྱག་ལས་དེ་ག་ལ་ཡ་འགན་འཁྱེར་ཡས་ཀྱི་འདོད་པ་ཡོད་པ་ཡིན་ནའི་ལས་བློ་ཁོག་མ་འདང་། ཡང་འགའ་ཤས་ཀྱིས་དེ་དཔེ་དེ་ཡང་ལྗིད་པོ་ཞེ་པོ་མཐོང་བྱས་ལངས་མ་ཐུབ་པ་དེ་འདྲ་ཞིག་མང་པོ་ཞིག་ཡོད་རེད། དེ་འདྲ་སོང་ཙང་རྒན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་སྲིད་སྐྱོང་ལངས་ཡས་ཀྱི་གདེང་སྤོབས་དུ་མ་སོང་ནས་གདེང་ཚོད་ཅིག་དགོས་ར། སོ་སོ་ལ་ཡ་དེ་ག་འདྲ་སེ་སླེབས་པ་ཡིན་ན། ད་ངས་ཞུས་ཙང་ང་འདྲ་བོ་ཕྱིན་པར་ཕྱིན་ན་སྲིད་སྐྱོང་ལ་ལངས་ཡས་ཀྱི་ད་ག་ལོར་ང་རང་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ངས་དང་པོ་གནད་ཡོད་མི་སྣ་ཅིག་བྱེད་དགོས་བསམ་པའི་གི་ང་རང་གི་སེམས་པའི་གི་ནང་ལོགས་ལ་སྔོན་མ་ནས་ཡོད། དམིགས་བསལ་གྱི་སྤྱི་ལོ་1998་ད་ལྟ་དཔའ་བོ་ཐུབ་བསྟན་དངོས་གྲུབ་གི་སྐབས་ཀྱི་ཞིག་ཡོད་རེད་བ། དུས་ཚོད་ཟས་བཅད་ངོ་རྒོལ་ཤུགས་ཆེན་པོ་བྱས་རྗེས་ང་ཚོ་གི་གནས་ཚུལ་དེ་འཛམ་བུ་གླིང་ཡོངས་ལ་ཤུགས་ཆེན་པོ་ཞེ་པོ་ཅིག་འཕེལ་རྒྱས་འགྲོ་རེད་ད་བད་ར། འོ་འདི་ནས་བྱས་རྗེས་ད་ང་རང་གི་ནང་ལོགས་ལ་དངོས་གནས་བོད་སྤྱི་ལ་ཞབས་ཕྱི་ཞུ་དགོས་བསམ་པའི་གི་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ལ། ཨ་ནི་ད་ནང་བཞིན་ང་སྲིད་སྐྱོང་ལ་ལངས་ཡ་2021་ལ་ལངས་ཡ་ཡིན་ཏེ། ངས་སྔོན་ནས་ཞུས་པ་ནང་བཞིན་ང་རང་གི་ད་ནང་ལོགས་ལ་ད་ངའི་མ་དམ་པ་འདུག་འདས་གྲོངས་ཕྱིན་རྗེས་དཀའ་ངལ་ཅིག་བྱུང་བའི་དབང་གིས་ང་ལངས་ཐུབ་ཡོད་མ་རེད། གཞན་པ་ང་འདི་གི་སྐབས་ལ་ང་ལངས་ཡ་ཡིན་ལ། བྱས་ཙང་འདུག་བྱས་ཙང་ང་རང་གི་ནང་ལོགས་ལ་སླེབས་རེད། ཨ་ནི་དམིགས་བསལ་གྱི་ད་ང་བོད་ནང་ལོགས་ལ་ཡོད་པའི་བོད་མི་དེ་གས་ལ་གཅིག་བྱེད་དགོས་འདུག་ལབ་བྱས་ར། ང་ཚོ་བོད་ནང་ལོགས་ལ་ཡོད་པའི་བོད་མི་དེ་གས་ལ་བྱེད་ཀྱི་མི་འདུག་ཁོང་ཚོ་དེ་གས་དེ་ལ་ཡ་མེད་བཏང་བསྡད་དེ་ག་ད། ང་འདྲ་བོ་བྱས་ན་ངས་ཕ་ད་ནང་བཞིན་ཁྱེད་རང་དང་ད་ནང་བཞིན་སུ་ཡིན་པར་ཞུ། ང་ཚོའི་གི་བོད་ང་ཚོའི་80་དང་90་ནང་ལོགས་ལ་ཡོད་རྒྱུ་གི་སྤུན་ཀྱག་མང་པོ་ཅིག་ཕ་ག་ལ་ཡོད་རེད་བ་ལ། ད་ང་ཚོ་རྒན་པ་དེ་གས་དེ་ཡོད་དེ་ཡོད་རེད་དེ། ཡིན་ནའི་ང་ཚོ་དེ་གས་མང་པོ་ཅིག་སྤུན་ཀྱག་ཆུང་བ་དེ་གས་དེ་ཕ་ག་ལ་ཡོད་རེད་བ་ལ། དེ་འདྲའི་ཡོད་དུས་ཁོང་ཚོ་མཉམ་དུ་ཐུག་སྙིང་བྲོ་གི་རེད། ཁོ་ང་རང་ཚོ་གཞིས་བྱེས་མཉམ་དུ་འཛོམས་ཡས་ཀྱི་འདི་ད་སེམས་ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཡོད་ལ། ལགས་སོ། ཨ་ནི། འདི་འདྲའི་གི་དབང་གིས་ལ། ལགས། དེ་དང་མཉམ་དུ་ཨ་ནི། གལ་སྲིད་ད་2026་ལོ་གི་སྲིད་སྐྱོང་འོས་མི་ལ་ཡ་རྒྱལ་ཁ་ཐོབ་མེད་ན་ཨ་ནི་ཡང་འཆར་གཞི་གཉིས་པ་དེ་ག་རེ་ཡིན་ན། ད་གལ་སྲིད་ང་མ་ཐོབ་པ་རེད་ཟེར་ན་ད་ངས་ཀྱི་ད་སྔོན་ནས་ཞུས་བཞག་ང་རང་འབུམ་རམས་པ་ཅིག་བྱེད་ཀྱི་དམིགས་ཡུལ་ཅིག་ཡོད། ད་ནང་བཞིན་གྱི་ཁོར་ཡུག་གི་ཐོག་ལ་སློབ་སྦྱོང་བྱས། ད་ནང་བཞིན་གྱི་ཨ་ནི་ཡང་ན་ད་ལོ་གཅིག་གཉིས་ཅིག་སོ་སོ་ནང་མི་མཉམ་དུ་དུས་ཚོད་བཏང་། ཨ་ནི་མ་འོངས་པ་2031་ལ་ད་ག་རེ་ག་རེ་བྱེད་དགོས་འདུག་ད་ལྟ་ནས་འཆར་གཞི་བཏིང་ཡས་ཅིག་ཡོད་རེད་བ། འདི་གི་གནད་འགག་འདི་ཆགས་ཀྱི་རེད་བསམ་གྱི་འདུག་འདི་ང་རང་བྱེད་དགོས་བསམ་པའི་གི་རེ་བ་ཤུགས་ཆེན་པོ་ཡོད་ལ། འདི་དམིགས་ཡུལ་ཤུགས་ཆེན་པོ་ཡོད་ལ། ལགས་སོ། ལགས་སོ། རྒན་ཚེ་རིང་ཕུན་ཚོགས་ལགས། ཨ་ནི་ངའི་དུས་ཚོད་རྐྱེན་པས་ད་དེ་ནས་མཇུག་སྒྲིལ་ཞུ་གི་ཡིན། དེ་རིང་ང་ཚོ་ཨ་རིའི་བོད་མིའི་བརྙན་འཕྲིན་ལ་ཡ་དུས་ཚོད་གནང་བྱས། སྐུ་ཉིད་སྒེར་གྱི་སྲིད་སྐྱོང་འོས་མི་བཞེངས་དགོས་པའི་རྒྱུ་མཚན་དང་ཨ་ནི་འབོད་སྒྲ་དང་དམིགས་ཡུལ་དང་ག་འདྲས་མེད་ངོ་སྤྲོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་བློ་བཟང་ལགས། ད་ནང་བཞིན་གྱི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡིན།